རྒྱ་གར་ཧི་མ་ལ་ཡའི་དཔལ་ནཱ་ལེནྡྲའི་ནང་པའི་ཆོས་བརྒྱུད་ལྷན་ཁང་དང་འབྲས་ལྗོངས་མངའ་སྡེ་གཞུང་གི་དགོན་གནས་ལྷན་ཁང་གཉིས་ཟུང་འབྲེལ་གྱི་གོ་སྒྲིག་ཐོག་དཔལ་ནཱ་ལེནྡྲའི་ནང་པའི་ཆོས་བརྒྱུད་མི་ཉམས་རྒྱུན་འཛིན་དང་གོང་འཕེལ་ཆེད་དུ་རྒྱལ་ཡོངས་ལྷན་ཚོགས་ཤིག་འདི་ཚེས་5འི་ཉིན་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་རྟེན་གཞི་བྱས་པའི་ཅིན་ཏན་བྷ་ཝན་ཚོགས་ཁང་དུ་སྐོང་ཚོགས་གནང་ཡོད་པ་དང་། ད་རེས་ཀྱི་ལྷན་ཚོགས་ཀྱི་བརྗོད་གཞི་གཙོ་བོ་ནི་དཔལ་ནཱ་ལེནྡྲའི་མཁས་པའི་དབང་པོས་ཧི་མ་ལ་ཡ་དང་དེའི་ཕན་ཆད་བར་གྱི་རྡོག་རྗེས་ཀྱི་འབྱུང་ཁུངས་བསྐྱར་ཞིབ་ཞེས་ཡིན་འདུག་པ་དང་། རྒྱ་གར་ཧི་མ་ལ་ཡའི་དཔལ་ནཱ་ལེནྡྲའི་ནང་པའི་ཆོས་བརྒྱུད་ལྷན་ཁང་གི་འབྲས་ལྗོངས་ས་གནས་ཀྱི་ཚོགས་གཞོན་ཌོག་ཊར་ཡེ་ཤེས་དབང་ཕྱུག་འབྲས་ལྗོངས་པ་ལགས་ཀྱིས་འདི་གར་ས་གནས་སུ་ནང་པའི་ལྷན་ཚོགས་གོ་སྒྲིག་ཞུ་དགོས་པའི་དམིགས་ཡུལ་གཙོ་བོ་ནི་ནང་པ་སངས་རྒྱས་པའི་བསྟན་པ་གོང་ནས་གོང་དུ་སྤེལ་རྒྱུའི་ཆེད་དུ་ཡིན་སྐོར་གསུང་གི་འདུག། འདི་ཚོགས་པའི་དགོས་པ་རྒྱུ་མཚན་གཙོ་བོ་དེ་ད་ང་ཚོ་པར་ཊི་སི་པེན་ཊི་ག་ཚོད་ཕེབས་ཀྱི་ཡོད་རེད། ཁོང་ཚོ་གིས་ད་ཁོང་ཚོ་ལ་འདི་འགན་འདྲ་པོ་སྤྲད་ཀྱི་ཡོད་རེད་ལ། ད་ཁྱེད་ཚོ་དགོན་པ་ལ་ཕེབས། ཨ་ནི་དགོན་པ་ལ་ཕེབས་དུས་དགོན་པ་ལ་ཕེབས་ནས་ག་རེ་ག་རེ་ཕྱག་ལས་གནང་དགོས་རེད། འདི་འདྲ་པོ་ང་ཚོ་ད་ཚོགས་འདུ་ཚོ་ལ་ཚོགས་ཀྱི་ཡོད་རེད། ཨ་ནི་དམིགས་ཡུལ་གཙོ་བོ་དེ་ང་ཚོ་ནང་པ་སངས་རྒྱས་པའི་བསྟན་པ་དེ་གོང་ནས་གོང་དུ་སྤེལ་ཡག་གི་ཆེད་དུ་རེད་ལ། ད་རེས་ཀྱི་ནང་པའི་ལྷན་ཚོགས་འཚོགས་དགོས་པའི་དམིགས་ཡུལ་སྐོར་འབྲས་གཞུང་དགོན་གནས་བློན་ཆེན་བསོད་ནམས་བླ་མ་མཆོག་གིས་ས་གནས་ཀྱི་གསར་འགོད་པ་ཚོར་ངོ་སྤྲོད་གནང་དོན་དུ། His Holiness Dalai लामाले भन्नुभएको जस्तो यसलाई बाँधेर राख्नुपर्छ। अघि उहाँ धेरै पूर्ववक्ताले भन्नुहुँदै थियो, हिज होलिनेसले अहिले 21औँ सदीको हामी बुद्धिस्ट भएर बाँच्नुपर्छ र ཐེངས་འདིའི་ལྷན་ཚོགས་ཀྱི་དམིགས་ཡུལ་གཙོ་བོ་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་དུས་རབས་21པའི་ནང་པ་ཞིག་བྱ་དགོས་སྐོར་བཀའ་ཕེབས་དོན་བཞིན། ཧི་མ་ལ་ཡའི་ཁུལ་གྱི་ནང་པའི་མི་རིགས་ཚོས་ཁོང་གི་བཀའ་དགོངས་ལྟར་ཚང་མ་མཉམ་རུབ་ཀྱི་ཐོག་ནས་ནང་པ་སངས་རྒྱས་པའི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱ་རྒྱུ་དང་། ནང་པའི་ཆོས་ལ་སློབ་གཉེར་བྱ་རྒྱུའི་ཆེད་དུ་ང་ཚོ་ཧི་མ་ལ་ཡའི་ཁུལ་གྱི་ནང་པ་དང་མངའ་སྡེ་གཞུང་ཕྱོགས་ནས་རྒྱབ་སྐྱོར་ཞུ་རྒྱུའི་ཆོད་སེམས་བརྟན་པོ་ཡོད་ལ། མ་འོངས་པར་ཡང་དེ་ལྟ་བུའི་ལྷན་ཚོགས་གོ་སྒྲིག་ཞུ་རྒྱུ་ཡིན་སྐོར་གསུངས་གནང་སོང་། ད་རེས་ཀྱི་ལྷན་ཚོགས་དེ་བཞིན་འབྲས་ལྗོངས་ནང་གོ་སྒྲིག་ཞུ་དགོས་དོན་གཙོ་བོ་ནི། སྤྱིར་རྒྱ་གར་གྱི་ཧི་མ་ལ་ཡའི་ཁུལ་དུ་ནང་པ་གཙོ་བོར་གྱུར་པའི་མངའ་སྡེ་མང་དག་ཞིག་ཡོད་པའི་ནང་ནས། འབྲས་ལྗོངས་མངའ་སྡེ་དེ་བཞིན་ནང་པའི་དགོན་སྡེ་ཁག་དང་ནང་པའི་གནས་ཆེན་ཁག་དེ་བཞིན་ནང་ཆོས་དང་འབྲེལ་བའི་ལས་དོན་བྱ་རྒྱུའི་ཆེད་དུ་དགོན་གནས་ལྷན་ཁང་དང་དགོན་གནས་བློན་ཆེན་ཡོད་མཁན་གྱི་མངའ་སྡེ་གཅིག་པོ་དེ་ཆགས་ཀྱི་ཡོད་དུས། ད་ཐེངས་ཀྱི་ནང་པའི་ལྷན་ཚོགས་དེ་བཞིན་འབྲས་ལྗོངས་ནང་གོ་སྒྲིག་ཞུས་ཡོད་པ་རེད་འདུག། མངའ་སྡེ་རང་གི་Ecclesiastical Department ཅིག་དེ་འདིའི་ཐོག་ནས་ཨ་ནི་ནང་ཆོས་དང་འབྲེལ་བ་ཡོད་པའི་ལས་ཀ་བྱེད་ཡ་དང་། ནང་ཆོས་ལ་ཅིག་དམིགས་བསལ་གྱི་ཅིག་གི་དོ་སྣང་བྱས་ནས་ཕྱག་ལས་གནང་ཡ་འདུག་བྱས་ནས་འདི་གནང་ཡ་དེ་ངས་འདི་ད་འབྲས་ལྗོངས་གཅིག་པུ་རེད་ཤག་རྒྱ་གར་ནང་། དེ་ཡིན་དུས་འདི་འབྲས་ལྗོངས་ལ་འཚོགས་ཡ་དེ་གནད་འགག་ཆེན་པོ་ཅིག་མཐོང་སོང་། འདི་ནས་འབྲས་ལྗོངས་ཁོ་རང་གི་ནང་ལོགས་ལ་ཡ་ཨ་ནི་ནང་ཆོས་དང་འབྲེལ་བའི་ནང་ཆོས་སློབ་གཉེར་དང་འབྲེལ་བའི་ལས་རིམ་ག་རེ་ཡོད་པ་དང་། དེ་གས་དེ་ང་ཚོ་ཡང་ཕྱི་ལོགས་ནས་འགྲོ་མཁན་ཚོ་གིས་གསལ་རྟོགས་ཡོང་ཡ་ལ་ཁྱད་པར་ཅིག་ཡོང་གི་འདུག་བྱས་ཙང་འདི་དམིགས་བསལ་དགོས་པ་ཆེན་པོ་ཡོད་པ་ཅིག་ཆགས་བསྡད་ཤག། ཐེངས་འདིའི་ལྷན་ཚོགས་ཀྱི་དབུ་འབྱེད་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་མངའ་སྡེའི་གྲོས་ཚོགས་ཚོགས་གཙོ་སྐུ་ཞབས་ཨ་རུན་ཨུ་པྲེ་ཏི་མཆོག་དང་། དམིགས་བསལ་སྐུ་མགྲོན་མངའ་སྡེའི་དགོན་གནས་བློན་ཆེན་སྐུ་ཞབས་བསོད་ནམས་བླ་མ་མཆོག་གིས་དབུས་པའི་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་གཞོན་པ་ཤར་རྩེ་མཁན་ཟུར་བྱང་ཆུབ་ཆོས་ལྡན་ལགས་དང་། བླ་མ་ཆོས་འཕེལ་བཟོད་པ་ལགས། དེ་བཞིན་འབྲས་ལྗོངས་ནང་གི་བཤད་གྲྭ་དང་དགོན་སྡེ་ཁག་ནས་ཕེབས་པའི་དགེ་འདུན་པ་དང་། རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གི་འགན་འཛིན་དབུས་པའི་ཉམས་ཞིབ་པ་དང་ལས་བྱེད་བཅས་ཁྱོན་ཚོགས་བཅར་བ་400ལྷག་མཉམ་ཞུགས་གནང་ཡོད་པ་རེད་འདུག། འབྲས་ལྗོངས་ས་གནས་སུ་དེ་ལྟ་བུའི་ནང་པའི་ལྷན་ཚོགས་འཚོགས་པའི་འབྲས་བུར། ད་ཆ་འབྲས་ལྗོངས་དགོན་གནས་ལྷན་ཁང་གི་ཉམས་ཞིབ་པ་ཚོས་འབྲས་ལྗོངས་ནང་གི་དགོན་པ་དང་གནས་རྩ་ཆེན་ཁག་གི་རྒྱབ་ལྗོངས་ལོ་རྒྱུས་དང་འབྲེལ་བའི་དཔེ་དེབ་ཁག་པར་སྐྲུན་ཞུ་ཐུབ་པ་བྱུང་འདུག། འདི་ཡིན་ཏེ་ང་ཚོ་དགོན་གནས་ལས་ཁུངས་ཀྱིས་ད་ང་ཚོ་ད་ལྟ་ང་ཉམས་ཞིབ་པ་ཡིན་ཙང་། ཨ་ནི་ངས་ག་ཚོད་ད་གནས་འབྲས་ལྗོངས་ནང་ལ་གནས་ཡོད་རེད། གནས་རྩ་ཆེན་མང་པོ་བྲག་ཕུག་ཡོད་རེད། ཨ་ནི་མཚོ་ཡོད་རེད། ཨ་ནི་དགོན་པ་ཁ་ཤས་རྙིང་པ་རྙིང་པ་ཡོད་རེད། ལོ་100ཐང་རྙིང་པ་ཡོད་མཁན་ཚང་མ་ང་ཚོ་འདིའི་སྐོར་ལ་བེག་གྷ་རའུན་ཌི་ཧིས་ཊི་རི་འདྲ་པོ་བྲིས། ཨ་ནི་འབྲས་ལྗོངས་གཞུང་ལ་ང་ཚོ་འདི་ཕུལ་གྱི་ཡོད་རེད་ཀྱི། དེ་སྔ་ཕྱི་ལོ་2021ལོར་འབྲས་ལྗོངས་དགོན་གནས་ལྷན་ཁང་གི་གོ་སྒྲིག་ཐོག་ཉིན་གཉིས་རིང་ནང་པའི་ལྷན་ཚོགས་ཤིག་གོ་སྒྲིག་ཞུས་ཡོད་པ་དང་། མ་འོངས་པར་ཡང་དེ་ལྟ་བུའི་ལྷན་ཚོགས་གོ་སྒྲིག་ཞུ་འཆར་ཡོད་པ་རེད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།